མ་ནུ་ངོ་ཡ། འདི་ག་རེད། ན་རི། ན་རི་རེད། ཞི་མི། ཞི་མི་ན་རི་བྱེད། འདི་ག་རེད། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་འདི་ཡ་ང་ཚོའི་སྤུ་གུ་གི་ཨ་ནི་ཨིན་ཇི་དེབ་རེད་ཤག་ཞུ་ཡ་ཡིན། ད་ངས་ཡུ་ཊུབ་ནང་ལོགས་ལ་ཡ་ཁ་སང་ང་ཚོ་བུ་མོ་གི་ཨ་ནི་ཉལ་ཁང་གཙང་མ་བཟོས་པའི་སྒང་ལ་ཡ་ཨ་ནི་དེབ་དེ་ཚོ་འདུག་སེ་བྱས་ནས་པར་ནང་ལ་ཡ་བི་ཌིའོ་ནང་ལ་ཡ་འདུག་སེ་ཐེབས་ཡོད་རེད། ཨ་ནི་ཁ་ཤས་ཀྱིས་ཀུན་རྒྱ་གར་ལ་ཡ་བསྐུར་དང་ཟེར་བྱས་དེ་འདྲས་ང་ཚོ་ལ་ཡ་གསུང་གི་འདུག་འདི་བསྐུར་ཐུབ་ཡ་མི་འདུག་ཞུ་ཡ་ཡིན། EMS ནི་དཔེ་གོང་ཆེན་པོ་ཞེ་དྲག་འདུག་བསྐུར་ཐུབ་ཡ་མི་འདུག་ཞུ་ཡ་ཡིན། ད་ནང་བཞིན་ཨ་ནི་དེ་གྲུ་གཟིངས་ནི་ཡང་གྲུ་གཟིངས་བརྒྱུད་ནས་བསྐུར་ཡ་ཡོད་རེད་བ། ཡོད་ཀྱི་ཡོད། ད་དེ་ཡང་གྲུ་གཟིངས་འགྲོ་མཁན་མི་འདུག་ང་ཚོ་ཀོ་རི་ཡ་ནས་བྱས་རྒྱ་གར་བར་དུ་གྲུ་གཟིངས་འགྲོ་མཁན་མེད་པ་ཆགས་ཤག་ཞུ་ཡ་ཡིན། འདི་བསྐུར་ཐུབ་ཡ་མི་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་པོ་སི་བྱས་པ་ཡིན་པ་ཡིན་ན་དེ་འདྲས་ནི་དངུལ་ཅིག་ལེན་གྱི་འདུག་ཡང་རྒྱ་གར་སླེབས་པ་དང་རྒྱ་གར་ནས་ཡང་ཀ་སི་ཊམ་ཅར་ཇི་ལེན་གྱི་ཡོད་རེད། དེ་གི་གོང་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་ཞུ་ཡ་ཡིན། ད་སྤྱིར་བཏང་གི་འདི་དེབ་དེ་ཨིན་ཇི་དེབ་དེ་ཚོ་ཀོ་རི་ཡ་རང་གི་སྤུ་གུ་ཆེད་དུ་ཡ་འདུག་སེ་བྱས་བཟོས་བཞག་པ་ཅིག་རེད་ཤག་ཞུ་ཡ་ཡིན། དེ་ཨིན་ཇི་ཡོད་པ་བྱས། ཨ་ནི་རྒྱབ་ལོགས་ལ་ཡ་ཡང་ཁོ་རང་ཚོ་ཀོ་རི་ཡ་སྐད་འདུག་སེ་བྲིས་འདུག་ཨ་ལ། ད་ནང་བཞིན་དེ་འདུག་སེ་འདུག་འདི་ཡང་ཁོ་རང་ཚོ་ཀོ་རི་ཡ་གི་སྤུ་གུ་ལ་ཡ་རན་པ་ཅིག་བཟོས་པའི་ཨ་ནི་སྒྲུང་དེབ་རེད་ཤག་ཞུ་ཡ་ཡིན། འདི་ག་ཨ་ནི་ད་ལྟ་ང་ཚོ་ཡ་འདི་དེབ་ཨིན་ཇི་དེབ་ཆ་ཚང་བྱས་ཨ་ནི་ཡ་ཀོ་རི་ཡ་གི་དཔེ་མཛོད་ཁང་ལ་ཡ་འདུག་སེ་ཞལ་འདེབས་རྒྱག་ག་འདུག་སེ་སྤྲོད་ཡ་ཡིན་ཞུ་ཡ་ཡིན། དེ་མིན་པ་ཡང་དེབ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཀོ་རི་ཡ་གི་དེབ་དེ་འདྲས་མང་པོ་ཞེ་པོ་ཅིག་ཡོད། ཀོ་རི་ཡ་སྐད་ལ་ཡ་དེ་ཚོ་ཆ་ཚང་ཅིག་ཁོང་ཚོ་ཕར་ལ་ཡ་ང་ཚོ་ཞལ་འདེབས་རྒྱབ་བཞག་ཡིན། མཉམ་དུ་ལ་ཡ་དེ་འདུག་སེ་ཞལ་འདེབས་རྒྱབ་བཞག་ཡ་ཡིན་ཞུ་ཡ་ཡིན། ཨ་ནི་ཁ་སང་དེ་ཡུ་ཊུབ་ནང་ལོགས་ལ་ཡ་ང་ཚོ་ལ་ཡ་དེབ་བསྐུར་དང་ཅེས་ཞུ་མཁན་ཕལ་ཆེར་བསྟན་འཛིན་ལྷ་མོ་རེད་བ། བསྟན་འཛིན་ལྷ་མོ་ཨ་མ་བསྟན་འཛིན་དཔལ་མོ། བསྟན་འཛིན་དཔལ་མོ་ལགས་དགོངས་དག་ཞུ་ཡ་ཡིན། དེ་བསྐུར་ཐུབ་ཡ་མི་འདུག་ཅེས་ཞུ་ཡ་ཡིན། ཀོ་རོ་ན་때문에 우체국 배가 안 가요. 그래서 죄송하다고 말했어요. ཀོ་རོ་ན་གི་རྐྱེན་གྱིས་ཨ་ནི་པོ་སི་ཊི་ཨོ་ཕི་སི་གི་དེ་འགྲོ་གི་མི་འདུག་ཟེར། དེ་གི་དགོངས་འགལ་མེད་པ་ཅིག་ཞུ་ཡ་ཡིན། དེ་དང་མེད་པའི་ང་ཚོ་དེབ་མང་པོ་ཞུ་ཡོད་རེད། ད་དེ་མཉམ་དུ་ལ་ཡ་འདུག་སེ་སྤྲད་བཞག་ཡ་ཡིན། ཞལ་འདེབས་རྒྱག་བཞག་ཡ་ཡིན། ད་ག་པར་ཕན་པ་ནི་སྤུ་གུ་ཅིག་ལ་ཡ་ཕན་འགྲོ་གི་རེད་བ་ལ། དེ་གི་སྤྱིར་བཏང་ང་ཚོ་ཀོ་རི་ཡ་གི་འདོད་པ་ཆེན་པོ་འདུག་དེ་ཡིན་ནའི་ཡོང་བྱུང་མ་སོང་། དགོངས་འགལ་མེད་པ་ཅིག་ཞུ་ཡ་ཡིན། ད་དེབ་དེ་ཚོ་དེ་དེབ་དེ་ཆ་ཚང་ཞིག་སྤྲད་ཡིན། འདི་ཚོ་ལ་ཡ་དེབ་དེ་ཆ་ཚང་ཞིག་ད་དེ་ཡ་བཟོ་ས་ཁང་འདི་རེད་ཤག་དེ་ཀོང་ཇོ་ཤེས་རབ་བཟོ་ས་ཁང་ཡིན་ལ་སྤྲད་རེད་ཤག་야, 이렇게 주 되는구나. 써야 되는 거 그런 거 없구나. 오케이. ད་རེས་ཡ་སློབ་གྲྭ་ཆུང་ཆུང་གཉིས་ཁྱེར་ནས་འགྲོ་སོང་། 카트 두 개 갔어요. 카트 두 개 갔어요. 카트 두 개 갔어. 도서관에 카트 གཉིས་འགྲོ་སོང་། 시립도서관입니다. 시립도서관에. ཨོ་ལགས་སེ། ད་ང་ཚོ་དེ། 안녕하세요. དེ། ཨོ་ལགས་སེ། ད་ཡག་པོ་བྱུང་སོང་། ཡ་བུ་མོ་ཁྱེད་རང་གི་དེབ་ཆ་ཚང་འགྲོ་སོང་ད་དེ་ལ་ཡ། དཔལ་ལྡན་ལགས། དཔལ་ལྡན་ལགས་དེབ་ཆ་ཚང་དེ་འགྲོ་སོང་ད། དེ་ཆ་ཚང་ད་འགྲོ་ཡོད་མ་རེད་ར། ད་ལྟ་ཏིས་ལྷག་ཡོད་རེད། ཨོ་ལགས་སོ། ད་ང་ཚོ་ལོག་འགྲོ་གི་ཡིན། ད་བློ་བདེ་པོ་བྱུང་སོང་། ཨོ་ལགས་སེ། 가자. 수고했어요.